ཨོ་ཁེ། ཅིག་ དེ་དེ་རང་ཡིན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 ། དེ་ཡིན་ཤི། དེ་ལའིཊ་ཡོད་མ་རེད། ལའིཊ་ཡོད། ལའིཊ་ལའིཊ། Oh shoot, ངའི་ཕོན། ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་བཞུགས་པའི་ད་ནང་བཞིན་ས་ཕྱོགས་ལ་ཁ་ས་ཆ་ཁག་མང་པོ་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ། དེ་རིང་དེ་ལ་སྤྱི་ཟླ་7་པའི་གི་ཏ་རིག་30་ཆགས་བསྡད་ཡོད། ཨ་ནི་དེ་རིང་གི་གནས་སྟངས་དེ་ག་རེ་ག་རེ་ཆགས་ཡོད་མེད་སྐོར་ལ་ཨབ་ཌེཊ་ད་ཉི་མ་རྟག་པར་ནང་བཞིན་དེ་ཞུ་གི་ཡོད་རེད་ལབ་ཞུ་ཡ་ཡིན། ད་ལྟ་ང་དེ་ལངས་ས་ས་ཆ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་། མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལས་ཁུངས་ནས་ང་ཞུ་གི་ཡོད། ད་ནང་བཞིན་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ས་ས་ཆ་དེ་ག་མ་ང་ཞུ་གི་ཡོད་ལབ་ཞུ་ཡ་ཡིན། སྤྱི་ཟླ་7་པའི་ཏ་རིག་30་2026། ཞོགས་ཀ་ནས་ཆེད་དུ་སྐུ་ཞབས་ལགས་དེ་ཚོགས་དུས་8་པ་ནས་བྱས་ནས་གསུར་བཏང་ཡས་དང་། དེ་དང་མར་བྱས་ནས་ཞལ་འདོན་སྐྱོར་ཡས་དང་། འདི་ནམ་རྒྱུན་ནས་བཤད་སྡོད་ཡས་དེ་རེད། ད་ང་ཚོ་ཞལ་འདོན་དཔེ་ཆ་ནང་བཞིན་ཆགས་བསྡད་ཤག་ལབ་ཞུ་ཡས་ཡིན། ཉིན་གུང་དེ་དང་དགོང་དག་དེ་དང་ང་ཚོ་སོ་སོ་24། ང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་ས་ཆ་ད་ག་རང་ལ་ཡོད་ལབ་ཞུ་ཡས་དང་། གཉིས་པ་དེ་ལ་ད་ལྟ་དེ་གསལ་བསྒྲགས་ག་རེ་ཞུ་བས་ན། དེ་རིང་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་ངོས་ནས་ཆུ་ཚོད་3་དང་ཕྱེད་ཀ་ནས་ཆུ་ཚོད་7་པ་ཐུག་ཨ་ནི་ས་གནས་གཞོན་ནུ་གི་འགོ་ཁྲིད་འོག་ལ་ལས་འགུལ་ཆེན་པོ་ཞིག་སྤེལ་ཤག་དེ་ལས་འགུལ་དེ་ག་རེ་ཞུ་བ་ཡིན་ན། ཨ་ནི་སྐྲ་གཏུབ་པའི་ལས་འགུལ་དེ་རེད། དེ་ལ་མི་མང་གང་ཐུབ་ཐུབ་མང་པོ་ཅིག་རྒྱབ་སྐྱོར་གནང་སོང་ལབ་ཞུ་ཡས་དང་། དེ་དང་མཉམ་དུ་ལ་ས་གནས་གཞོན་ནུ་གི་སྐད་འབོད་མུ་མཐུད་ནས་ཐོན་སོང་དང་། ད་ག་ནང་བཞིན་འདི་ནས་མ་ཞིག་སྐད་འབོད་ཚར་བ་དང་། ཨ་ནི་ང་ཚོ་གི་ཡང་དང་བླངས་ངོས་ནས་ང་ཚོ་གི་རྟག་པར་དེ་དེ་ལ་མ་ཎི་བགྲང་ཡས་རེད། སྒྲོལ་མ་བསག་ཡས་དེ་རྟག་པར་ཡོད་ཡོད་པ་རང་ཞིག་རེད། དེ་འདྲས་ཅིག་གོ་སྐབས་བྱུང་སོང་ལབ་ཞུ་ཡས་ཡིན། འདི་དང་མཉམ་དུ་ལ་བསམ་པ་ལགས་ཀྱིས་ད་ང་ཚོ་ངེད་ཀྱི་ངོ་དེབ་འདི་ཐད་གཏོང་བརྒྱུད་ནས་ཀྱི་ང་ཚོ་གི་ཤོག་གུ་དེ་འདྲས་ཅིག་བཀྲམ་ཡས་དེ་སྐོར་ལ་ད་བཀྲམ་བཀྲམ་ཡས་དེ་ཤོག་གུ་དེ་རྫོགས་འགྲོ་གི་འདུག་དེ་འདྲས་ཅིག་ང་ཚོ་ལ་དགོས་འདུག་ལབ་པ་ཡིན། དེ་རིང་དེ་ལ་ཁོ་རང་གིས་100་ལྷག་ཙམ་ཅིག་པི་རིན་བྱས་ཤག་དེ་རིང་ང་ཚོ་དེ་100་སླེབས་སོང་ལབ་ཞུ་ཡས་ཡིན། བསམ་པ་ལགས་ལ་ཐུགས་རྗེ་ཞུ་ཡས་ཡིན། ཁོ་རང་གིས་དེ་ད་ལ་ཡང་བསྐྱར་དགོས་པ་ཡིན་ན་ཁ་པར་ཨང་གྲངས་དང་ཚང་མ་སྤྲད་སོང་ལབ་ཞུ་ཡས་ཡིན། དེ་དཔེ་མི་སྲིད་སྙིང་རྗེ་པོ་ཞུ་འདུག་ག་ཅི་ལ་ཞུ་བ་ནང་དོན་ལ་ད་ནིའུ་སི་ཚང་མ་ནིའུ་སི་སྐད་གྲགས་ཚང་མ་ཞིག་དེ་ལ་འདུག་ར། ད་ག་ནང་བཞིན་ཨ་ནི་དེ་བར་ཀོཌ་ཚང་མ་དེ་ལ་འདུག་དེ་བར་ཀོཌ་དེ་ག་རེ་ཞུ་བ་ཡིན་ན། ད་དེང་སང་ང་ཚོ་གི་མི་ཚང་མ་གློག་ཀླད་ལ་དཔེ་མི་སྲིད་ཚ་པོ་ཞུ་རེད་བ། དེང་སང་གི་བར་ཀོཌ་ལ་སི་ཀེན་ཅིག་བྱས་པ་ཡིན་ན། ཨ་ནི་དེ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ག་དུས་ནས་སྐུ་ལུས་མེ་སྲེག་བཏང་རེད། ག་རེ་བྱས་ནས་སྐུ་ལུས་མེ་སྲེག་བཏང་རེད། ཚང་མ་ཞིག་དེ་འདི་བུ་ལ་མཐོང་གི་འདུག་དེ་དཔེ་མི་སྲིད་ཡག་པོ་ཞེ་དྲག་མཐོང་སོང་། དེ་རིང་ཁོ་རང་གིས་ང་ལ་100་སླེབས་སོང་། ཨ་ནི་ཁོ་རང་བསམ་པ་ལགས་ལ་སྙིང་ཐག་པ་ནས་ང་ཚོ་གི་དང་བླངས་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དེ་དང་མཉམ་དུ་ད་དམིགས་བསལ་ད་ལྟ་དེ་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་གཞོན་ནུ་གི་ངོས་ནས་ད་ལྟ་དེ་ནིའུ་ཡོག་པོ་སི་ལ་ཁོ་རང་ཚོ་ཕར་ལ་སྐད་འབོད་ཞོགས་ཀས་ནས་འགོ་བཙུགས་ཡོད་ས་རེད། དང་པོ་ཁོ་ཚོ་དེ་ལ་ཌིའུ་ཊི་རེད། མཚན་གྱི་ར་སྡོད་ཡས་དེ་རེད་བ། དེ་རིང་ཞོགས་ཀས་ནས་ཁོ་རང་ཚོ་ཕར་ལ་སྐད་འབོད་ཅིག་འགྲོ་ཤག་སྐད་འབོད་འགྲོ་ཡོད་སབ་ད་ནིའུ་ཡོག་གི་པོ་སི་གི་ཏེས་ཅིག་འབྲི་སྟངས་ཏེས་ཅིག་ནོར་ཡོད་ས་རེད། འདི་དེ་ཏག་ཏག་མ་རེད་ལབ། དེ་སྐོར་ལ་ས་གནས་གཞོན་ནུ་གི་འགོ་ཁྲིད་འོག་ནས་ད་ལྟ་དེ་ནིའུ་ཡོག་པོ་སི་གི་ལས་ཁུངས་དུ་མདུན་དུ་ཁོ་རང་ཚོ་དེ་འདྲས་ཅིག་སྐད་འབོད་བྲིས་ཤག་ལབ་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ད་ལྟ་ཨ་ནི་ང་ཚོ་གི་མ་ཎི་དང་ཚང་མ་ཚར་བའི་གཞུག་ལ་ཆུ་ཚོད་9་པ་མ་ཟིན་པའི་སྔོན་ལ་ད་ལྟ་དེ་ལ་གསར་འགྱུར་བཀོད་མཁན་དེ་སླེབས་སོང་། ད་ལྟ་དེ་ཆོས་སྐྱིད་ལགས་ཀྱིས་ད་ལྟ་དེ་འགྲེལ་བཤད་རེ་དང་རེ་ལ་ད་རེ་པ་ཅིག་རྒྱག་གི་རེད་ལབ་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་བུ་མོ་བསྟན་འཛིན་ལགས་ཀྱིས་ཨ་ནི་རྟག་པར་ནས་ད་ལྟ་དེ་ལ་དགོང་དག་ང་ཚོ་དང་བླངས་པ་དེ་ཚོ་ལ་ད་ཞོགས་ཀས་ནས་བྱས་ནས་ང་ཚོ་ཆུ་ཚོད་8་པ་9་པ་10་པ་སོགས་དེ་ལྷག་གི་ཡོད་རེད། ཁོ་ང་ཚོ་ཆེད་དུ་ཁོ་རང་གིས་ཨ་ནི་ཞལ་ལག་དང་དེ་འདྲས་ཅིག་ཡར་ཁྱེར་སླེབས་ཤག་བསྟན་འཛིན་ཆོས་སྐྱིད་ལགས་ཐུགས་རྗེ་ཆེ་ཞུ་ཡས་དང་། དེ་དང་མཉམ་དུ་ལ་ཉིན་གུང་དེ་ལ་ཆུ་དང་ཨ་ནི་ཇ་དང་ཁ་ལག་དང་ནས་དང་ཤིང་ཏོག་དེ་ནས་སྐྱེལ་མཁན་མང་པོ་ཞིག་སླེབས་ཀྱི་འདུག་ད་ཚང་མ་ཅིག་ལབ་ཐུབ་ཀྱི་མི་འདུག་ཚང་མ་ལོག་ལ་དང་བླངས་ཀྱི་ངོས་ནས་ཚང་མ་ལ་དེ་ལ་སླེབས་པ་དེ་ལ་ཐུགས་རྗེ་ཆེ་དང་། ད་ག་ནང་བཞིན་དེ་ལ་དེ་རིང་དེ་ལ་གཞོན་ནུ་གི་འགོ་ཁྲིད་འོག་ལ་མི་མང་པོ་ཞེ་དྲག་ཞིག་སླེབས་ཤག་ཚང་མ་མི་མང་ཚང་མ་གི་འགན་འཁུར་བ་དེ་ལ་སླེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་དེ་ཡང་དེ་ད་ལྟ་ང་ཚོ་གི་གསར་འགོད་པ་ཆེ་ནལ་གཅིག་ལ་ང་ཚོ་གི་ད་ལྟ་གི་ཨིན་ཊར་བིའུ་འདྲ་ཞིག་སྤྲད་ཡོད། ད་ལྟ་དེ་ཆོས་སྐྱིད་ཀྱིས་དེ་ཐོག་ལ་འགྲེལ་བཤད་ཅིག་རྒྱག་གི་རེད་ལབ་ཞུ་ཡས། ཐུགས་རྗེ་ཆེ། དགོང་མོ་བདེ་ལེགས་ཚང་མ་ལོ་ལ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་མདུན་ནས་ང་ཚོ་འདུག་སེ་མ་ལྷན་རྒྱས་རྣམ་པ་ཚོ་ལ་བཅར་འདྲི་ཞུ་བསྡད་ཡོད། ད་དེ་རིང་འདས་པོ་དཔའ་བོ་བློ་དགའ་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་ནས་བདུན་བཞི་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་བདུན་བཞི་པ་དེ་སྒང་ལ་དེ་རིང་ནིའུ་ཡོག་ས་གནས་མི་མང་མང་པོ་ཞིག་འཛོམས་ཤག་ནམ་རྒྱུན་སྐད་འབོད་ནང་བལྟས་པ་ཡིན་ན་མི་མ་མཐོང་མཁན་དེ་འདྲ་མང་པོ་ཞིག་སླེབས་བསྡད་ཤག་དེ་གི་ཡོད་དུས་སྒང་ལ་སླེབས་ཆ་ཕལ་ཆེར་ས་ཆ་ག་ས་ག་ནས་སླེབས་ཡོད་ས་རེད། ས་གནས་ནིའུ་ཡོག་ཙམ་མ་ཡིན་པའི་གཡས་གཡོན་ག་ས་ག་ནས་བོད་པ་མང་པོ་ཞིག་འདུ་འཛོམས་ཡོད་ས་རེད། ཡག་པོ་རེད། ཐུགས་རྗེ་ཆེ། ཁོང་ཁྱེད་རྣམ་པ་ཚང་མ་ཐུགས་རྗེ་འདོན་པ་དེ་ལ། དེ་ནས་ད་གཙོ་ཆེ་གཅིག་ནང་ལ་དེ་ས་གནས་ས་ཐོག་ཁོ་རང་སྐུ་ལུས་མེ་སྲེག་ཕུལ་ཡོད་ས་ཆ་དེ་ནང་ལ་ཡ་ད་ང་རང་ཚོ་དང་བླངས་པ་མང་པོ་ཞིག་ཡོད་རེད། དེ་ད་དུས་ཚོད་ཆུ་ཚོད་24་འདི་བས་ཀྲུང་བྱས་དེ་ནང་ལ་ཡ་བྱ་སྤྱོད་ག་རེ་ཡོང་གི་ཡོད་ནས་ཁོ་ཚོས་བརྒྱུད་ནས་འགྲོ་གི་ཡོད་རེད། ཁོ་རང་ཚོས་མཐའ་འཁོར་བ་ཅིག་བྱེད་ཀྱི་ཡོད་རེད། དེ་རིང་ང་ཚོའི་སྐབས་དེ་འདི་བསྡད་པའི་ཞོར་དེ་དེ་ལ་ཧྥ་རན་སི་ནས་ཡིན་པའི་གི་དེ་ནི་གསར་འགོད་སྐུལ་མཁན་དེ་འདྲ་ཞིག་སླེབས་སོང་། ཁོ་ཚོ་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ནང་སླེབས་ཡིན་ཟེར་གྱི་འདུག་དེ་ནི་དེ་གའི་དེ་ག་རེ་རེད་ཟེར་ན་ང་རང་ཚོ་སྐད་ཆ་ར་ཅིག་བྱུང་འདུག་ལ་ཁོ་རང་ཚོ་དོ་སྣང་བྱེད་དུས་ང་རང་ཚོ་དེ་ནི་འདས་པོ་དེ་གའི་དཔའ་བོ་གི་གྲོངས་དགོས་རྒྱུ་མཚན་ད་བོད་ནང་ལ་རྒྱ་མི་གིས་གནོན་ཤུགས་ཤུགས་བཏང་པ་དང་ཉེ་ཆར་ད་ལྟ་ཁྲིམས་གསར་པ་སླེབས་ཀྱི་ཡོད་པ་དང་འདི་ཚོ་ཡིན་མ་ཟད་པའི་དེ་སྔ་འདི་སྔོན་ལ་ཡིན་ན་མི་160་ཙམ་སྐུ་ལུས་མེ་མཆོད་ཕུལ་ཚར་བ་དང་། བོད་དེ་འདྲ་ད་ལོ་70་ཙམ་ནས་ད་ཧ་ལམ་རྒྱ་མིས་59་ནས་ཟད་པ་བྱས་ད་ལྟ་བར་དུ་ལ་ཡང་དཀའ་ངལ་འཕྲད་ནས་ང་ཚོ་བོད་པའི་གི་ངོ་རྒོལ་བྱས་དང་བྱེད་བཞིན་པ་ཡིན་པ་དེ་ལས་འགུལ་འདི་གི་ཆེད་དུ་ཡོད། སྤྱིར་བཏང་ནས་ད་ལྟ་དེ་ས་ཐོག་འདི་ག་ལ་བསྡད་ཡོང་དུས་ག་ལ་དེ་རིང་ཁ་སང་དོ་སྣང་འདྲ་བོ་བྱས་ཡོང་ན་གསར་འགོད་སྐུལ་མཁན་རེད། དེ་འདྲ་ཆེ་ཆུང་སྣ་ཚོགས་ཤིག་ཡོང་བསྡད་ཀྱི་ཡོད་རེད། ད་ཁ་ཤས་ཆུང་ཆུང་ཞིག་ཡིན་ནའི་སྣང་ཆུང་འདྲ་བོ་དེ་འདྲ་ཤོར་བ་ཡིན་ན་ཡག་པོ་མི་འདུག་ག་རེ་ལབ་ན་མེ་བཙའ་ཆུང་ཆུང་ཅིག་གིས་མེ་ཆེན་པོ་ཅིག་འབར་ཐུབ་ཀྱི་ཡོད་དུས། གསར་འགོད་ཆེ་ཆུང་མེད་པ་ག་འདྲ་འདྲ་རེ་སླེབས་ནས་ང་རང་ཚོ་སྣེ་ལེན་འདྲ་ཅིག་ཞུས། ཁོ་རང་ཚོ་ལ་ང་རང་ཚོ་སྡུག་བསྔལ་ག་ཚོད་ཞུ་ཐུབ་ཐུབ་དེ་ཕར་ཞུ་གི་ཡོད་རེད། ད་ཁོ་རང་ཚོ་གི་སྟོན་མ་སྟོན་དང་ག་རེ་བྱེད་མ་བྱེད་དེ་ཁོ་རང་ཚོ་ལག་པ་རེད་བ། ཡིན་ནའི་ང་རང་ཚོ་འདིར་སླེབས་དུས་ཁོ་རང་ཚོ་གི་དམ་བཅའ་བྱས་བྱས་ད་གནས་ཚུལ་འདི་གས་ང་རང་ཚོ་གང་ཐུབ་ཐུབ་ཅིག་འགྲེམས་སྤེལ་བྱེད་ཀྱིན་ཡིན་ཟེར་ནས་ཁོ་རང་ཚོ་གི་ང་རང་ཚོ་དམ་བཅའ་རང་གི་བྱས་ཡོང་དུས་ང་རང་ཚོ་ནི་བློ་བདེ་པོ་རེ་བྱེད་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ང་འདིར་མི་ག་འདྲས་སླེབས་པ་ཡིན་ནའི་གསར་འགོད་པ་ག་འདྲས་ཅིག་སླེབས་པ་ཡིན་ནའི། དེ་གནས་སྐབས་འདི་སྐབས་འདི་ལ་དང་བླངས་པ་སུ་བསྡད་ཡོད་ནའི་འདི་གས་དེ་ཁོ་རང་ཚོ་སྣེ་ལེན་ཞུ་ཡག་དང་གཅིག་ཁོ་རང་ཚོ་འཚམས་འདྲི་བཅར་ཡག་དང་སོ་སོའི་གནས་ཚུལ་འདི་གས་དེ་མ་ཁོ་རང་ཚོ་ལ་ཞུ་ཡག་འདི་གས་དེ་གལ་ཆེན་པོ་ཆགས་འདུག་དེ་དྲིལ་བསྒྲགས་བྱས་བསྡད་ཡོད། འདི་ཡིན་དུས་ད་བདུན་བཞི་པ་དེ་འདུག་སེ་ཟིན་པ་རེད། ད་ག་ནང་བཞིན་བྱས་ནས་ད་གང་ལྟར་སྔ་ཕྱི་ཞིག་མ་གཏོགས་འདུག་སེ་བདུན་ག་ལེ་ག་ལེ་ག་ལེ་ཡར་འཁྱོལ་འགྲོ་གི་རེད། འདི་ཡིན་དུས་ག་ལ་ད་དུས་ཚོད་ཉུང་ཉུང་ཞིག་ཡོད་དུས་འདི་ག་ལ་ད་བདུན་གསུམ་མ་གཏོགས་ལྷག་མེད་དུས་ཞེ་49་ཟིན་པ་ལ། ད་ལྷན་རྒྱས་རྣམ་པ་ཚོ་ག་པར་ཡིན་ན་དེ་སྔ་འདིར་བཅར་མ་ཐུབ་པ་འདྲ་བོ་དེ་འདྲ་ཡོང་མཁན་དེ་འདྲ་ཡོད་པ་ཡིན་ན་རྐྱེན་སྣ་ཚོགས་ཀྱི་ཐོག་ནས་རེད་བ། ཡིན་པ་ཡིན་ནའི་ད་དུས་ཚོད་ཅིག་བཏོན་གནང་ཡག་གི་དུས་ཚོད་དང་གྲ་སྒྲིག་ཅིག་གནང་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། འདི་ཡོད་དུས་ཚང་མས་ཤུགས་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། བོད་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། ཐུགས་རྗེ་གནང་། ད་ལྟ་དེ་ལ་གསལ་བསྒྲགས་ཆུང་ཆུང་འདུག་ལབ་ཞུ་ཡ་ཡིན། དེ་ཡོང་རྒྱུ་འདུག་པའི་གི་གཟའ་སྤེན་པའི་ཉིན་མོ་དེ་ལ་ཊའིམ་སི་ཀོ་ཝེར་ལ་མ་མའི་ཕྲུ་གུ་དང་ཀེན་ཌལ་ལའིཊ་གི་ཚོགས་པ་མང་པོ་གི་མཉམ་འདུས་ཐོག་ནས་ད་ལས་འགུལ་ཅིག་གྲ་སྒྲིག་ཞུས་ཤག་ལབ་ཞུ་ཡ་ཡིན། དེའི་དུས་ཚོད་དེ་མཚམས་མཚམས་འཁྲུག་གི་ཡོད་ས་དེ་བར་དུ་ལ་དེ་ཅིག་གསལ་བོ་ཞིག་བཟོ་ན་བསམ་ཟེར་བ། ཁ་ཤས་ལ་ན་ཆུ་ཚོད་དང་པོ་དང་གཉིས་པ་བར་དུ་ལ་བཞག་ཤག་ཁ་ཤས་ལ་ན་བརྒྱད་པ་དང་དགུ་པ་10པ་ལ་མར་བཞག་ཤག་ལབ་དེ་དེ་ཏག་ཏག་ནི་ཏག་ཏག་རྩ་བ་ཉིད་ནས་མ་རེད་ལབ་ཞུ་ཡ་ཡིན། ད་ལྟ་ང་ཚོ་གི་ཨོ་རི་ཇི་ནལ་ལབ་པ་དང་དངོས་གནས་དེ་ཆུ་ཚོད་6པ་ནས་བྱས་ནས་ཆུ་ཚོད་8པའི་ཐོག་ལ་ཊའིམ་སི་ཀོ་ཝེར་ལ་ཨ་ནི་ཀེན་ཌལ་ལའིཊ་གི་ཚོགས་པ་མང་པོ་གིས་གྲ་སྒྲིག་ཞུས་ཤག་ལབ་ཞུ་ཡ་ཡིན། གཟའ་སྤེན་པ་ཏ་རིག་1། ཕྱི་ཟླ་8པའི་ཏ་རིག་1གཟའ་སྤེན་པ་ཆགས་བསྡད་ཡོད། ཆུ་ཚོད་6པའི་ཐོག་ལ་མི་མང་གང་ཐུབ་ཐུབ་མང་པོ་ཞིག་ཊའིམ་སི་ཀོ་ཝེར་ལ་འཛོམས་རོགས་བྱེད་ལབ་ཞུ་ཡ་ཡིན། ཡང་བསྐྱར་ཅིག་གཟའ་སྤེན་པའི་ཏ་རིག་1རེད་བ། ཨ་ནི་ཆུ་ཚོད་6པའི་ཐོག་ལ་ཊའིམ་སི་ཀོ་ཝེར་ལ་མི་མང་གང་ཐུབ་ཐུབ་མང་པོ་ཅིག་མཉམ་ཞུགས་གནང་རོགས་གནང་ལབ་ཞུ་ཡ་ཡིན། དེ་ཆུ་ཚོད་6པ་ནས་བྱས་ནས་ཆུ་ཚོད་8པ་དུ་རེད་ཤག་ལབ་ཞུ་ཡ་ཡིན། ད་དེ་རིང་ང་ཚོའི་གི་ཨབ་ཌེ་ཊི་འདྲ་བོ་དེ་ད་ག་རང་ཅིག་ཆགས་ཀྱི་འདུག་ད་དམིགས་བསལ་དེ་རིང་གི་ང་ཚོ་གི་གཟའ་ཕུར་བུ་ཡིན་དུས་ཙམ་པ་ལ་མང་ཆེ་གི་ས་གནས་གཞོན་ནུ་གི་དེ་ལ་གྲ་སྒྲིག་བྱེད་ཀྱི་ཡོད་རེད། ཡིན་དུས་ཙམ་པ་ལ་ཨ་ནི་འདི་བར་ལ་ང་ཚོ་གི་ད་དེ་སྐད་འབོད་དེ་ད་ཡོད་ད་ཡོད་རེད། ཡིན་ནའི་དེ་བྱུང་མ་སོང་། ཡིན་ནའི་མཉམ་དུ་རོགས་ཆགས་སོང་ལབ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་དེ་རིང་གི་ཕྱི་ཟླ་7པའི་གི་ཏ་རིག་30་2026གི་དེ་རིང་ང་ཚོ་གི་ཨབ་ཌེ་ཊི་དེ་ད་རང་ལ་ཚར་སོང་ལབ་ཞུ་ཡ་ཡིན། ཨ་ནི་མི་མང་ཡོངས་ལ་ཨ་ནི་ད་ལྟ་དུ་ཚང་མས་ཀྱི་སེམས་ཤུགས་མཐོ་པོ་སྒང་ནས་གནང་གི་འདུག་མི་མང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་དེ་ང་ཚོ་གི་སོ་སོ་གི་བཟང་སྤྱོད་དང་ཡ་རབས་སྤྱོད་བཟང་ཐོག་ནས་དེ་ཞུ་བ་ཞིག་ཐུག་གི་འདུག་ལབ་ཞུ་ཡ་དང་། ཡིན་ན་ཡང་མི་མང་ཚང་མ་ལ་སོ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 ་བོད་པ་ཡིན་བསམ་ནས་འགན་ཞིག་ཡོད་དུས་ཙམ་པ་ལ། ཨ་ནི་མི་མང་ཚང་མ་ད་ལྟ་དེ་ལ་རྒྱབ་སྐྱོར་རེད། གང་ཅིའི་ཐོག་ལ་ཧུར་ཐག་ཕར་ཐག་ཅིག་མི་མང་ཚང་མ་གི་འགན་ཁུར་ནས་གནང་དང་གནང་བཞིན་པ་རེད་ཤག་ལབ་ཞུ་ཡས་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་རིང་དེ་ལ་ཕྱི་ཟླ་7་པའི་ཏ་རིག་30་གི་ཨབ་ཌེཊ་དེ་དེ་རིང་ལ་མཚམས་འཇོག་ཞུ་གི་ཡིན། ང་བོད་པ་ཡིན། ཡིན་ན་ཡང་ང་དེ་གསར་འགོད་པ་དང་ཡུ་ཊུབ་པར་དང་གཞུང་འབྲེལ་མ་ཡིན་ཚོགས་པ་དང་རྒྱུན་ལས་དང་དབྱེ་འབྱེད་གང་བྱེད་མེད། ང་དང་བླངས་པ་ཅིག་ཡིན། ང་ཝོ་ལན་ཊི་ཡར་ཅིག་ཡིན་ལབ་ཞུ་ཡས་ཡིན། ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་སང་ཉིན་མཇལ་ཡོང་ལབ་ཞུ་ཡས་ཡིན། བོད་རྒྱལ་ལོ། དཔའ་བོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ། གཞན་པ་ཡོད་མ་རེད།